ད་དེ། ད་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨོ། མ་ད་གསུངས་ནས་ད་རང་གཅེས་འཛིན་ལ་ཡ་དཔེ་དམིགས་སུ་བཀར་ནས་ད་དཔེ་སྐྱོན་བརྗོད་དང་ད་རང་གཅེས་འཛིན་གྱི་དཔེ་ག་སོགས་རེད་པས་མཚང་བརྟོལ་ཡག་གི་ད་ཚིག་དེ་ནི་མ་ལི་ག་རེད། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བ་བདག་ལ་གནོད་པ་བྱས། རང་གཅེས་འཛིན། ང་རང་གཅིག་པུ་བསམ་བསྡད་ཡ་གཞན་ལ་དོ་སྣང་གང་མི་བྱེད་པ། ཨ་ནི་ད་དུང་སྡུག་ས་ནས་བཤད་ན་རང་ཉིད་འཕྲལ་དུ་ཅིག་བདེ་བ་ཕྲན་ཚེགས་ཡོང་ཡག་གི་དོན་དག་ལ་ཨ་ནི་གཞན་དེ་ཁྱད་དུ་བསད་ཡག་ལ་དེ་འདྲ་ཡོང་གི་འདུག་ག་ད་སྲོག་གཅོད་ལ་སོགས་པ་མི་དགེ་བཅུ་བཤད་བྱ་དེ་ཡིན་དེ་གཞན་དེ་ཁྱད་དུ་བསད་པ་རེད་པ་ད། རེད་པ། ད་སྲོག་གཅོད་ལ་སོགས་པ་སྡོམ་བྱས་ཐར་པ་སྒྲུབ་ཡག་གི་བསམ་བློ་ངེས་འབྱུང་གི་བསམ་བློ་ཅིག་ཡོད་པ་ཡིན་ནའི་གཞན་ལ་གནོད་པ་དང་མི་བྱེད་པ་རེད། གཞན་དེ་ཁྱད་དུ་གསོད་པ་དང་མ་རེད་དེ་གཞན་ལ་དེ་ཙམ་གྱི་ད་དོ་སྣང་མ་བྱས་པ་བྱས་ནས་ད་བཏང་སྙོམས་ཅིག་བཞག་ཤེས་པ་བཟོ་ཞིག་འདུག་ག་ད་དེ་འདྲ་ཡིན་དུས་དེའི་འབྲས་བུ་དེ་མྱང་འདས་ཀྱི་གོ་འཕང་ཐོབ་པ་ཡིན་ནའི་ཞི་བ་ཕྱོགས་གཅིག་པ་མ་གཏོགས་ཨེ་ནི་དོན་གཉིས་མཐར་ཕྱིན་པ་དེ་ཡོང་ཐུབ་ཡ་མེད་པ་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས། རང་གཅེས་འཛིན་དེ་གིས་སྲིད་པ་འཁོར་བ་ལ་གནས་པའི་ཁ་ཐུག་ལ་ཡིན་ནའི་ད་དངོས་གནས་སྲོག་གཅོད་དམག་ཆེན་ལེན་ཨ་ནི་བཙན་གཡེམ་དང་ལོག་གཡེམ་དེ་འདྲས་བྱས་ནས་གང་ལྟར་རང་ཉིད་ཕུང་བར་བྱེད་ཡ། ད་ཏོག་ཙམ་ཨ་ནི་ཕྱི་ནང་གི་རྐྱེན་འཛོམས་བྱས་ཅིག་གི་དགེ་བའི་བློ་ཅིག་སྐྱེས་ནས་ཐར་པ་སྒྲུབ་ཡག་རུ་བྱས་པ་ཡིན་ནའི་གང་ལྟར་རང་གཅེས་འཛིན་དེ་ཞི་བ་ཕྱོགས་གཅིག་པ་མ་གཏོགས་ཐོབ་ཐུབ་ཡ་མེད་པ་ཅིག་གི། ད་གང་ལྟར་དེ་རང་གཅེས་པར་འཛིན་པ་ཟེར་ཡ་དེ་གིས་ཅིག་ཧ་ལམ་ཐོག་མཐའ་བར་གསུམ་ལ་ཁོས་ད་གནོད་སྐྱེལ་གྱི་འདུག་བ། རང་རྒྱུད་འདྲ་ཡི་གང་ཟག་ཕུང་བར་བྱེད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། འཁོར་བ་ལ་གནས་པའི་རིང་ལ་ད་དེ་གིས་གནོད་པ་བྱས་ཏེ་ཡང་ཐར་པ་ལ་ཡང་བློ་རུ་ཕྱོགས་ནས་ཕྱིན་པ་ཡིན་ནའི་ད་དུང་རང་གཅེས་འཛིན་དེ་གིས་བུ་གའི་ཨེ་ནི། ཅེས་ག་སོགས་རེ་བུ་གའི་ཞི་བ་ཕྱོགས་གཅིག་པ་མ་གཏོགས་ཨེ་ནི་མ་ཡོང་ཡ་ད་དེ་ཚོ་གྲས་དེ་འདི་འདྲ་རེད། ཡིད་ཁྱོད་རང་དོན་བྱེད་འདོད་པ། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་སྡེ་མིན་པ། གནས་སྐབས་འདི་འདྲ་འགྱུར་མི་སྲིད། དེ་བས་འདི་ལྟར་གཞན་དག་གི་ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་ལྟར། དེ་བཞིན་གཞན་ལའང་གོམས་པར་གྱིས། བྱས་ན་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཉམས་ལེན་ཞིག་བྱེད་ཀྱི་ཡིན་ན། ད་ཚེ་རབས་སྔོན་མ་རྣམས་སུ་གཞན་གཅེས་འཛིན་གྱི་བསམ་བློ་ཏོག་ཙམ་བྱུང་ཡོད་ན་ད་གཟོད་ཁ་ཐབས་འདི་ལས་དྲག་ཙམ་ཕལ་ཆེར་ཡོང་ཐུབ་ཡག་རེད། ད་དེ་མ་བྱུང་བ་དེ་ག་ད་སོ་སོས་ད་ཕྱོགས་གཅིག་ནས་བདེན་འཛིན་ལ་ཡ་སྐྱབས་བཅོལ། གཉིས་ནས་རང་གཅེས་འཛིན་ལ་སྐྱབས་བཅོལ་བསྡད་བསྡད་པ་ད་དེ་གིས་ཕུང་པ་རེད། དེ་འདྲ་ཡིན་དུས་ད་སྔ་སོ་ཕྱིན་ནས་དེ་འདྲའི་གི་ད་གཞན་གཅེས་འཛིན་གྱི་བློ་སྦྱང་ཡག་དེ་དང་བདག་མེད་ཀྱི་ལྟ་བ་ལས་ཏོག་ཙམ་བློ་རོགས་ཅིག་ཕྱོགས་ཅིག་བྱུང་ཡོད་ན་ད་གཟོད། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར་ཟེར་ན་ད་ག་འདྲ་ཅིག་ད་གཟོད་འདི་ལས་དྲག་ཅིག་ཡོང་ཐུབ་ཡག་ད་ད་ཚེ་འདི་ལ་ཡིན་ནའི་ད་ཅིག་མི་ཚེ་ལྷག་མ་ག་རེ་ཡོད་པ་འདི་ད་ག་འདྲ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡ་གོམས་འདྲིས་ཤིག་བྱས་ནས། སོ་སོའི་ནུས་པ་རུ་གང་ཡོད་པ་དེ་འདིའི་སྒང་ལ་བོད་སྐད་སྤུངས་བྱས་ཉམས་ལེན་ཅིག་བྱེད་ཀྱི་ཡིན་ན། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར།